བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139བོད་ཟླ་12ཀྱི་ཚེས་18དང་། ཕྱི་ལོ་2013ལོའི་ཟླ་བ་དང་པོའི་ཚེས་30གཟའ་ལྷག་པའི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་ཚེས་30ཉིན་རྒྱལ་ས་ལྡི་ལིར་ཁ་རྗེ་གཉིས་ཐུན་མོང་གིས་སྣེ་ཁྲིད་པའི་ཉི་མ་བཞིའི་བོད་མིའི་གདུང་སེམས་མཉམ་སྐྱེད་ཀྱི་གཞི་རྒྱ་ཆེ་བའི་ལས་འགུལ་འགོ་འཛུགས་གནང་ཡོད་པ་རེད། ད་རིང་ལས་འགུལ་ཉིན་དང་པོའི་ཐོག་ལྡི་ལི་ཏལ་ཀ་ཏོ་ར་རྩེད་རའི་ནང་སྔ་དྲོ་ཆུ་ཚོད་10དང་ཕྱེད་ཀ་ནས་འགོ་འཛུགས་ཀྱིས་སྐུ་མགྲོན་གཙོ་བོར་རྒྱ་གར་གྱི་སྲིད་བློན་གཞོན་པ་ཟུར་པ་ཨེལ་ཀེ་ཨཌ་ཝཱ་ནི་མཆོག་དང་། གཞན་ཡང་རྒྱ་གར་གྱི་ཆབ་སྲིད་མི་སྣ་ཁག་ཅིག་ཆེད་ཕེབས་ཀྱིས་ལས་འགུལ་ནང་ཞུགས་མཁན་ཡོངས་འདུ་འཛོམས་ཐོག་ལ་གསུང་བཤད་གནང་འདུག། མཛད་རིམ་ལྟར་ན་སང་ཉིན་དང་ཐོག་ཆོས་ལུགས་འདྲ་མིན་ནས་བོད་དོན་སྨོན་ལམ་འཚོགས་རྒྱུ་དང་། དེ་ནས་རཱཇ་གྷཱཊ་ནས་ཇན་ཏར་མན་ཏར་བར་ཞི་བའི་གོམ་བགྲོད་གནང་རྒྱུ་རེད་འདུག། ཉི་མ་བཞིའི་རིང་གི་ལས་འགུལ་གྱི་དུས་ཚོད་ཡང་སྔ་དྲོ་ཆུ་ཚོད་10དང་ཕྱེད་ཀ་ནས་ཉིན་རྒྱབ་ཆུ་ཚོད་4དང་ཕྱེད་ཀ་བར་གནང་གི་འདུག། ཐེངས་འདིའི་གཞུང་འབྲེལ་ལས་འགུལ་ཆེན་མོ་འདིའི་ནང་རྒྱ་བལ་འབྲུག་གསུམ་བཅས་ཕྱོགས་མཐའ་ཁག་ནས་ཁྱོན་སེར་སྐྱ་མང་ཚོགས་5000ལྷག་དང་། རྒྱ་གར་བོད་དོན་རྒྱབ་སྐྱོར་བ་1500ཙམ་ཞིག་མཉམ་ཞུགས་གནང་གི་ཡོད་པ་རེད་འདུག། ཁ་སང་ཚེས་29ཉིན་བཀའ་སྤྱི་གཉིས་ཐུན་མོང་གི་ཐོག་ནས་ལས་འགུལ་ཆེན་མོ་འདི་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་ཀྱང་སྐོང་ཚོགས་གནང་ཡོད་པ་རེད། དེ་ཡང་གོང་ཚེས་ཉིན་གྱི་ཕྱི་དྲོ་ཆུ་ཚོད་3པའི་ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ཡོད་པའི་རྒྱ་གར་གསར་འགོད་མཐུན་ཚོགས་ཚོགས་ཁང་དུ་བོད་ནང་གི་ཆེས་ཛ་དྲག་དང་ཡིད་སྐྱོ་དགོས་པའི་གནས་སྟངས་མཁྱེན་རྟོགས་དང་རྒྱབ་སྐྱོར་ཐོབ་རྒྱུའི་ཆེད་དུ། ད་རིང་ཚེས་30ནས་ཉི་མ་བཞིའི་རིང་ལྡི་ལིར་སྤེལ་རྒྱུའི་ལས་འགུལ་ཁག་ངོ་སྤྲོད་གནང་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་གསར་འགོད་ལྷན་ཚོགས་དེའི་ཐོག་བོད་མིའི་གདུང་སེམས་མཉམ་སྐྱེད་ལས་འགུལ་གྱི་མཛད་རིམ་ཁག་ཞིབ་ཕྲ་ངོ་སྤྲོད་གནང་འདུག། ཡང་ལས་འགུལ་རིང་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་གཙོས་པའི་རྒྱ་གར་གྱི་གནད་ཡོད་མི་སྣས་གསུང་བཤད་དང་སྨོན་ལམ། རྒྱ་གར་མི་མང་གང་མང་ཞིག་མཉམ་ཞུགས་གནང་གཏན་འཁེལ་ཡོད་པ་རེད་འདུག། ཡང་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་གསར་འགོད་ལྷན་ཚོགས་དེའི་ཐོག་བོད་ཀྱི་གནད་དོན་སྤྱི་དང་། རྒྱ་ནག་གིས་བོད་ཐོག་འཛིན་པའི་གདུག་རྩུབ་སྲིད་བྱུས་དང་། བོད་རྒྱ་འབྲེལ་མོལ་གྱི་བརྒྱུད་རིམ། ལྷག་པར་དུ་ཕྱི་ལོ་2009ནས་བཟུང་བོད་ནང་བོད་མི་བརྒྱ་ལ་ཉེ་བས་རང་ལུས་མེར་སྲེག་བཏང་དགོས་ཐུག་པའི་རྒྱུ་རྐྱེན་སོགས་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཁག་ངོ་སྤྲོད་དང་། རྒྱལ་སྤྱིའི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གནང་ཕྱོགས། ཐེངས་འདིའི་ལས་འགུལ་གྱི་དམིགས་ཡུལ་དང་། རྒྱ་གར་དང་རྒྱལ་སྤྱིའི་སྤྱི་ཚོགས་ལ་གལ་ཆེའི་འབོད་སྐུལ་གསུམ་བཅས་འཁོད་པའི་གསར་འགོད་བསྒྲགས་གཏམ་ཞིག་ཀྱང་འགྲེམས་སྤེལ་གནང་ཡོད་པ་རེད་འདུག། གསར་འགོད་ལྷན་ཚོགས་དེར་ཕྱི་ནང་གསར་འགོད་པ་100ལྷག་ཙམ་འདུ་འཛོམས་བྱུང་ཡོད་འདུག། ཕྱོགས་མཚུངས་འདི་གའི་ཕྱི་དྲིལ་ལས་ཁུངས་ནས་བཟོ་སྐྲུན་གནང་བའི་རང་ལུས་མེར་སྲེག་དང་འབྲེལ་བའི་སྐར་མ་6ཅན་གྱི་གློག་བརྙན་ཞིག་བསྟན་ཡོད་པས་མ་ཚད། ཕྱི་དྲིལ་འགྲེམས་སྟོན་ཚན་པས་ཕ་ཡུལ་ཕྱོགས་སུ་རྒྱང་ལྟ་བྱས་པའི་འགྲེམས་སྟོན་ཞིག་ཀྱང་གོ་སྒྲིག་གནང་ནས། བོད་ཀྱི་ལོ་རྒྱུས་གནས་བབ་དང་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་སྤེལ་བའི་སྐོར་དང་། ལྷག་དོན་ཕྱི་ལོ་2009ནས་བཟུང་བོད་ནང་དུ་རང་ལུས་མེར་སྲེག་བཏང་བའི་སྐོར་ལ་འགྲེམས་སྟོན་གནང་འདུག། ཡང་ཐའེ་ཝན་ནང་དུའང་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་འགོ་བཙུགས་འདུག། ཐའེ་ཝན་ནང་ཉི་མ་རེ་རེའི་ནང་རྒྱ་ནག་སྐམ་ས་ནས་ཡུལ་སྐོར་སྤྲོ་འཆམ་ལ་ཡོང་མཁན་མི་གྲངས་3000ལྷག་ཡོད་ཀྱང་། ཐའེ་ཝན་གྱི་གསར་འགྱུར་སྡེ་ཚན་ནང་རྒྱ་ནག་གི་གནོན་ཤུགས་འོག་ལ་བོད་དོན་གསར་འགྱུར་བཀོད་འདོན་བྱ་རྒྱུར་དཀའ་ངལ་འཕྲད་བཞིན་ཡོད་སྟབས། བོད་མིའི་རང་ངོས་ནས་ཐབས་ལམ་འདྲ་མིན་བརྒྱུད་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ངོ་སྤྲོད་བྱ་རྒྱུ་གལ་ཆེ་གཟིགས་ནས། ཐའེ་ཝན་བོད་རིགས་ཚོགས་པས་སྣུམ་འཁོར་ཆུང་བ་ཞིག་ཉོས་ནས་སྣུམ་འཁོར་གྱི་ཕྱི་ངོས་སུ་བོད་དོན་ངོ་སྤྲོད་ཀྱི་དྲིལ་བསྒྲགས་ལས་འགུལ་འགོ་འཛུགས་གནང་ཡོད་པ་རེད་འདུག། ལོ་འདིའི་ནང་ཐའེ་ཝན་ནང་རྣམ་པ་འདྲ་མིན་གྱི་ཐོག་ནས་མུ་མཐུད་ལས་འགུལ་གང་མང་སྤེལ་རྒྱུའི་ལས་འཆར་ཡང་ཡོད་པ་རེད་འདུག། འདིའི་མཚམས་ནས་ད་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་དེ་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139བོད་ཟླ་12ཚེས་19དང་ཕྱི་ལོ་2013ཕྱི་ཟླ་དང་པོ་ཕྱི་ཚེས་31རེས་གཟའ་ཕུར་བུ། འབྱུང་འཕྲོད་མེ་རླུང་ཡིན་ན་ཡང་སྔ་དྲོའི་ཕྱག་ཚོད་3པ་ནས་འབྱུང་འཕྲོད་རླུང་གཉིས་འཕྲོད་སྦྱོར་བཟང་བ་ཡིན་པས་དཀར་ཕྱོགས་དགེ་བའི་ལས་སྒྲུབ་པ། རི་མགོར་ལྷ་གསོལ་དང་རླུང་རྟ་དར་ལྕོག་བཙུགས་པ། ཁྱིམ་ཚང་གསར་བ་བཟུང་བ། དགའ་པོ་ཉེ་པོ་ལ་དགའ་སྤྲོའི་གསོལ་སྟོན་བཤམས་པ། དཔོན་རིགས་དང་བླ་ཆེན་སོགས་མཇལ་འཕྲད་བྱས་པ། ལས་གཞི་གསར་བ་འགོ་བརྩམས་པ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་སྟག་ཡོས་གཉིས་ཀྱི་བླ་གཟའ་འཁེལ་བས་བཟང་བ་ཡོད། གོང་གསལ་ཚེས་གྲངས་ནི་གཤིས་ཀྱི་གནམ་བསྐོས་ཡིན་པས་བཅོས་ཐབས་སུ། པགས་ཀྱི་བ་ཡི་ཐོད་པ་ལ། སྲིན་མོ་ནག་མོའི་གཟུགས་བསྐྱོན་ལ། ལྷ་མོའི་གཟུངས་འདི་འདོན་པར་བྱ། རྦད་རྦད་སརྦ་ཨ་ཁ་ཛ་ཧ། ར་ཁ་ཛ་ཡ་མ་ཏྲི་སོ་ཧ་གང་མང་བཟླ་བས། ངན་འབྲས་ཞི་བའི་ཕན་ནུས་གསུངས་ཡོད། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་ཉིན་རེའི་ཚེས་ཆ་བཟང་ངན་གྱི་ལས་རིམ་གསན་པར་ཐུགས་རྗེ་ཆེ།